ས་བཅད་ལྔ་བ་སྒྲ་མཚམས་ཟེར་གོ་ནོ་འདི་ནང་ན་ད་ཁ་རྩང་ཁྱེད་ར་མདོར་བསྡུས་ཟིག་གཙོ་བོ་འདི་ན་གཅིག་འདི་ན། སྒྲ་མཚམས་ཀྱི་གོ་དོན་ཟེར་གོ་ནོ། འདི་དག་གོ། གཅིག་འདི་ན་སྒྲ་བྱས་མ་ཡིན་པའི་སྒྲ་མཚམས་ཟེར། གཅིག་འདི་ན་སྒྲ་མཚམས་ཀྱི་འགྱུར་གཟུགས། ད་སྒྲ་མཚམས་ཀྱི་མ་ལག་ཕྱོགས་བསྡུས་བྱེད་པའི་སྐོར། དེ་ནས་འདི་ན་སྒྲ་མཚམས་ལ་ཞིབ་འཇུག་བྱེད་པའི་དགོས་པ། འདི་ཆོ་བཤད་གི་ཡོད། དེ་གི་ད་སྒྲ་མཚམས་ཞེས་པ་འདི་འུ་ཆོ་ད་མི་རིགས་གཞན་པ་ལ་ཡི་གེ་བཟོ་གོ་ནོ། ཡི་གེ་བཟོ་གོ་ཀ། ཡི་གེ་མེད་པའི་མི་རིགས་ལ་ཡི་གེ་བཟོས་ནོ། ཡི་གེ་བཟོ་བ་དང་། དེ་ལ་སོགས་ཡི་གེ་འདི་བཟོ་བའི་ཚེ་ན་ད་ཐོག་མར་ཡིན་གྱི་ན་སྐད་ཆ་དེའི་ནང་གི་སྒྲ་མཚམས་དུ་ཡོད་ནི་ནོ་དེ་ཐག་གཅོད་དགོས་གི། ད་སྒྲ་མཚམས་འདི་ད་འུ་ཚོ་ཡི་གེ་བཟོ་བྱེད་ཀྱི་གཞི་རྟེན་འདྲ་མ་ཟིག་དེ་ཆགས་ཡོད། དེ་ནི་དེ་གི་སྒྲ་མཚམས་ཞེས་པ་འདི་སྐད་བརྡ་རིག་པ་ནང་ན་ཙི་གེ་ཟིག་སྐད་གདངས་ཀྱི་ཕྱོགས་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་ཞིག་གལ་ཆེན་ཟིག་རེད། དེ་གི་ད་ན་སྒྲ་མཚམས་ཀྱི་གོ་དོན་ཟེར་གོ་ནོ་འདི་ཆི་མོ་ཟིག་ཅི་ཞིག་ལ་སྒྲ་མཚམས་ཟེར་ཟེར་གོ་ནོ་འདི་ཆི་མོ་ཟིག་རེད་ཟེར་ན། ཨོ་ད་ཅི་དེ་དང་ཟིག་དེ་ད་ལྟ་ཅི་སྒྲ་མཚམས་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་གྱི་ན་འདི་ཡིན་ཝེ་ཟེར་ནོ་དེ་ཚུར་བསྒྱུར་ཡོང་ཟིག་རྒྱ་ཡིག་གི་ཡིན་ཝེ་ཟེར་ནི་ཡིན་ཟེར་དེ་སྒྲ་ར། ཝེ་ཟེར། ཨོ་ཡིན་ཝེ་ཟེར་གོ་ནོ་ཝེ་དེ་ཡིན་གྱི་ན་མཚམས་ཟེར། ད་སྒྲ་མཚམས་ཟེར་ཐད་བསྒྱུར་བཏང་ཟིག་ཡིན་ཝེ་ཟེར་གོ་ནོ་དེ་རེད། འདི་རྒན་དོན་གྲུབ་ཚེ་རིང་གིས་འདི་གི་མྱིང་ང་ཡིན་གྱི་ན་སྒྲ་གནས་ཟེར་ཐད་བསྒྱུར་ཡོད་གི། དཔེ་ཆ་ལ་ལ་ན་ཀ་ན་ས་བཞག་གནས། སྒྲ་གནས་ཟེར་གྱི་ཞོག་ཡིན་སོ་སྒྲ་རྒྱུ་ཟེར་ཐད་བསྒྱུར་ཞོག་ཨོ་སྒྲ་རྫས་ཟེར་གྱི་ཞོག་ད་ལྟ་ཅིག་དཔེ་ཆ་འདིའི་ནང་ནས་ར་ཐོབ་མི་ཐུབ་ས་རེད། གཅིག་ཡིན་གྱི་ན་ཅི་འདི་ནང་གི་སྒྲ་རྒྱུ་ཟེར་ཏེ། ཡིན་ཝེ་ཟེར་ན་སྒྲ་མཚམས་ཟེར་ཐད་བསྒྱུར་བཏང་། ད་འདི་ན་སྒྲ་མཚམས་ཞེས་པ་འདི་ཡང་གྱི་ན་དབྱིན་ཇིའི་སྐད་ཀྱི་ཡིན་གྱི་ན་ཨེ་མི་ཟེར་གོ་ནོ། ཕོ་ནེ་ཊིག་སི། ཕོ་ནེ་ཊི་མི་སི་ཟེར་གོ་ནོ། ཨེ་མི་ཟེར་གོ་ནོ་དེ་སོང་ནས་རྒྱ་ཡིག་ག་སོང་ནས་ཚང་མ་གི་ཝེ་ཝེ་ཡིན་ཝེ་ཡུ་ཝེ་ཟེར། ད་ཝེ་དེ་གི་ཡིན་གྱི་ན་ཨེ། AME དེ་ཚུར་ཡིན་གྱི་ན་ཁ་བསྒྱུར་ཐད་བཞག་ད་འདི་ཡིན་གྱི་ན་ཁ་ལོ་ཙཱ་བ་རྣམས་ཀྱིས་ཐད་བསྒྱུར་བཏང་ཟིག་དེ་ན་ད་ཇི་ལྟར་བསྒྱུར་ན་སྐྱོན་མེད་གི། ཅི་ཐོག་མར་གཙོ་བོ་ཆི་ཟེར་ན་སྒྲ་མཚམས་ཟེར་གོ་ནོ་ནང་དོན་འདི་གོ་རྒྱུ་འདི་ཞིག་གི་གལ་ཆེན་རེད། སྒྲ་མཚམས་ཟེར་གོ་ནོ་ཆི་མོ་ཟིག་ཟེར་གོ་དེ་ཞིག་གི་གལ་ཆེན་ཟིག་ཡིན་ཁ་ན་མ་ཟེར། དེ་གི་ད་འདི་ན་གོང་གསལ་ལས་ང་ཚོས་ཡིན་གྱི་ན་སྐྱེས་ལུགས་དང་ངེས་ལུགས་ཀྱི་ཐད་ནས་སྐད་ཀྱི་གདངས་ལ་དབྱེ་ཞིབ་བྱས་ན་ཡང་དེ་ཟེར་གོ། ད་གོང་གསལ་ལས་ཟེར་ན་ད་སྐད་ཀྱི་གདངས་ནས་ད་ལྟའི་བར་དུ་ཅི་ད་ས་བཅད་བཞི་བ་ནང་ནས་ཚང་མ་སྒྲ་རྒྱུ། ཚང་མ་བཤད་དུས་ཀྱི་སྒྲ་ཚིགས། སྒྲ་རྒྱུ། ད་དེ་ལ་སོགས་གང་གི་ཐད་ནས་ཞིབ་འཇུག་བྱས་ནི་རེད་ཟེར་ན། ད་ང་ཚོས་ཡིན་གྱི་ན་སྐྱེས་ལུགས་དང་ངེས་ལུགས་ཀྱི་ཐད་ནས་ཞིབ་འཇུག་བྱས་པ་རེད། ད་སྐྱེས་ལུགས་ལྟ་བུ་མཚོན་གྱི་ན་ཅི་ད་སྒྲ་འདོན་དབང་པོ་གང་ན་ཡོད་གི། སྐྱེས་གནས་ཆི་མོ་ཟིག་རེད། བརྗོད་ཐབས་ཆི་མོ་ཟིག་རེད། དེ་ཡིན་གྱི་ན་སྐྱེས་ལུགས་ཀྱི་ཆ་ནས་བཤད་ནི་རེད། ངེས་ལུགས་ཀྱི་ཐད་ནས་བཤད་གོ་ནོ་འདི་ཆི་ཟེར་ན་ཁི་ག་ད་ཁི་ག་ཐོག་མ་ཆི་མོ་ཟིག་རེད། སྒྲ་རང་སྟེང་ནས་ཁི་ག་སྒྲ་བྱས་དབྱངས་གསལ་བྱེད། དབྱངས་དེ་ཁོ་ཆི་མོ་ཟིག་གསལ་བྱེད་དེ་ཁོ་ཆི་མོ་ཟིག་རེད། ད་ལྟ་ངེས་ལུགས་ཀྱི་ཐད་ནས་ཟེར་ནོ། སྒྲ་རང་སྟེང་གི་སྟེང་ན་ཁྱད་ཆོས་ཡོད་པ་དེ་ཞིབ་འཇུག་བྱས་ཡོང་། ད་དེ་ཁེ་ད་ཅི་ད་རག་དེ་ཞིབ་འཇུག་བྱས་ནི་རེད། ད་ཡིན་ན་ཡང་ཆི་ཟེར་ན་ད་རུང་ཅི་ན་ཤིན་ཏུ་གལ་ཆེ་བ། སྐད་ཀྱི་གདངས་ལ་ཞིབ་འཇུག་བྱེད་པ་ལ་མེད་དུ་མི་རུང་བ། མཉམ་འཇོག་དགོས་ས་ཟེར་ནོ་ཆི་རེད་ཟེར་ན་སྤྱི་ཚོགས་ཀྱི་རང་བཞིན་རེད་དེ་ཟེར་གོ་ནས། ད་སྤྱི་ཚོགས་ཀྱི་རང་ན་ཆི་མོ་ཟིག་སྤྱི་ཚོགས་རང་བཞིན་ཟེར་གོ་ནོ། སྤྱི་ཚོགས་ཀྱི་རང་བཞིན་ཟེར་གོ་ནོ་དེ་དོན་མཚོན་བྱེད་ཀྱི་ནུས་པ་ཡོད་མེད་ལ་ཞིབ་འཇུག་བྱེད་ཀྱི་རེད་ད། དོན་མཚོན་པར་བྱེད་པའི་ནུས་པ། གོང་ནས་སོང་ཟིན་པའི་སྐད་ཀྱི་གདངས་དེ་ལྟ་བུ་ལ་དོན་མཚོན་ག་མི་མཚོན་གི། སྐད་ཀྱི་གདངས་སྟེང་ནས་ཁ་ཁྱད་པར་ཡོད་གི། ཅིག་ཤེས་གི། སྐྱེས་གནས་ཀྱི་ཆ་ནས་ཁྱད་པར་ཡོད་གི། བརྗོད་ཐབས་ཀྱི་ཆ་ནས་ཁྱད་པར་ཡོད་གི། ཡིན་ན་ཡང་དོན་མཚོན་ཐུབ་མི་ཐུབ་ཀྱི་ཆ་ནས་བཤད་སོང་ན། ཡི་གེ་འདི་གཉིས་ཀ་ཡིན་གྱི་ན་ཁྱད་པར་ཡོད་ག་མེད་གི། ད་གཙོ་བོ་ཆི་ན་སྐད་ཀྱི་གདངས་ཁོ་ན་མ་ཡིན་པར་དེའི་མཚོན་པར་བྱེད་པའི་དོན་གྱི་སྟེང་ནས་ཡེ་ཤེས་ཀུན་འདི་མོ་ཟིག་ད་ཆེ། སྒྲ་མཚམས་ཞེས་པ་འདི་ད་འདི་མོ་ཟིག་གི་སྟེང་ནས་ད་ཁ་འཇུག་ནས་འདི་མོ་ཟིག་རེད་ཡ། ད་སྐད་གདངས་ཀྱི་དོན་མཚོན་བྱེད་ཀྱི་ནུས་པ་ལ་ཞིབ་འཇུག་བགྱི་བ་ནི་སྒྲ་མཚམས་རིག་པའི་ལས་འགན་ཡིན་ཟེར། ད་འདི་སྒྲ་མཚམས་རིག་པ་ཟེར་བྱུང་སྟེ། འདི་རྒྱ་ཡིག་གི་ཡིན་ཝེ་ཤུའེ་ཟེར་དེར། ང་ད་འདི་རིག་པ་ཟེར་ཉན་འདུག་ག་འདི་སྒྲ་མཚམས་རིག་པ་ཟེར། ད་རིག་པ་ཟེར་འདི་གི་ཁ་ད་གཞུང་རྒྱ་ཆེན་པོ་ཟིན་བཏང་ནི་འདི།